ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཁག་ལ་གནས་ཚུལ་ཐོན་པ་ལ་ལྟ་བ་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ་ད་ཡུ་རོབ་ནང་གི་རྒྱལ་ཁབ་གཅིག་གི་ཨ་མི་རི་ཀ་གི་ད་ཁོ་རང་ཚོ་གི་གནམ་དམག་གི་གནམ་གྲུ་དེ་ཚོ་བར་ལམ་གི་བདག་དབང་ནང་ལོགས་ནས་བཀོལ་སྤྱོད་མི་ཆོག་ཡ་འགྲོ་མི་ཆོག་ཡ་ཟེར་གི་རེད་པ། དེ་འདྲ་གི་ད་ཅི་ཟེར་གི་རེད། ཁོ་ཡོངས་གྲགས་གི་སྐད་ཆ་གཅིག་བཤད་ཡོད་པ་དང་། གཉིས་པ་དེ་འདྲ་ཡིན་ན་ད་དམག་འཁྲུག་ཡུན་རིང་པོ་འགྲོ་བསྡད་པའི་གི་ཡང་འདི་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་དེ་ཨ་ནི་ཅིག་ཁོ་རང་གཉིས་གྲོས་མོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་གོང་ཞུས་ལྟར། ད་དང་པོ་དེ་གནས་ཚུལ་དེ་ཅི་ཡིན་ཟེར་ཙམ་པ་ད་ད་ལྟ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཤར་དུ་ཡུ་རོབ་རྒྱལ་ཁབ་གཅིག་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་གི་བར་ལམ་གི་བདག་དབང་བེད་སྤྱོད་གཏོང་མི་ཆོག་ཡ་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ཨི་རན་ཐོག་ལ་དྲག་རྒོལ་བྱེད་དགོས་ཡོད་ན་ཡུ་རོབ་རྒྱལ་ཁབ་དང་དེ་ཚོ་གི་བར་ལམ་གི་བདག་དབང་བེད་སྤྱོད་མང་པོ་གཏོང་ནས་ཁོ་རང་ཚོ་གི་དམག་གི་མཐོ་སྒང་གི་གནམ་གྲུ་འགྲོ་ས་ཟེར་གི་རེད་པ། དེ་འདྲ་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་འགྲོ་མི་བཅུག་རྒྱུ་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་བསྒྲགས་གཏམ་སྤེལ་བའི་དེ་འདྲ་གི་གནས་ཚུལ་རེད། དེ་ཤག་དེ་རྒྱལ་ཁབ་དེ་འདྲ་སུ་རེད་འདུག་ཟེར་ཙམ་པ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཁྲི་ཡ་ལབ་ཡ་འདི་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཨ་མི་རི་ཀ་གི་ད་དམག་དཔུང་གི་གནམ་གྲུ་དེ་ཚོ་གི་ཁོ་རང་ཚོ་གི་བར་ལམ་གི་བདག་དབང་ད་བེད་སྤྱོད་གཏོང་མི་ཆོག་རྒྱུ་འགྲོ་མི་ཆོག་རྒྱུ་དེ་འདྲ་བཟོས་པ་དེ་ད་ཅིག་རྒྱལ་ཁབ་འདྲ་མ་སོང་ན་གཉིས་པ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཆགས་དེ་དང་པོ་དེ་འདྲ་ཡིན་ན་ད་རྣམ་པ་ཚོ་གི་མཁྱེན་གྱི་ཡོད་ཀྱི་རེད། དེ་སྔོན་ངས་བརྙན་ཐུང་བཟོས་ཡིན། དེ་འདྲ་ཡིན་ན་སི་པེན་རྒྱལ་ཁབ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཙམ་མ་ཟད་པའི་གི་རྒྱལ་ཁབ་མང་པོ་གཅིག་གི་ཡིན་ན་དེ་བཞིན་གི་ཁོ་རང་ཚོ་གི་བར་ལམ་གི་བདག་དབང་ད་དེའི་ཨ་མི་རི་ཀ་གི་བཀོལ་སྤྱོད་མི་ཆོག་རྒྱུ་ལ་བཀག་སྡོམ་བྱ་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆགས་ཡོད་ན་ཨི་ཊ་ལི་དང་དེ་ཚོ་གི་ཡིན་ན་ཅིག་རང་བཞིན་གི་དེའི་བཀོལ་སྤྱོད་བྱེད་མི་བཅུག་རྒྱུ་ལ་ཆི་ཟེར་གི་རེད། ཁོ་ཅིག་རྣམ་འགྱུར་ཆེན་པོ་སྟོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཡིན་ན་མང་པོ་ཅིག་གིས་ཨ་མི་རི་ཀ་གི་ཐད་ཀར་ཁོ་རང་ཚོ་གི་བར་ལམ་གི་བདག་དབང་འདི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བྱེད་མི་བཅུག་རྒྱུ་དེ་འདྲ་གི་གནས་ཚུལ་ཆེ་ཚད་ཡོང་སྲིད་པའི་གི་རྣམ་པ་ཐོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ནང་ལོགས་ནས་ཨོ་སི་ཁྲི་ཡ་དེ་ཡོངས་གྲགས་ཀྱི་ཐོག་ནས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨོ་སི་ཁྲི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་འདྲ་བྱེད་རྒྱུ་དེ་གཙོ་བོ་གཅིག་དེ་ཁོ་རང་ཚོ་གི་སྲིད་ཇུས་དམག་གི་སྲིད་ཇུས་ཟེར་ཡ་ཡོད་རེད་པ། འདི་འདྲ་ཡིན་ན་ཆི་ཟེར་གི་རེད། ཁོ་ཅིག་བར་གནས་འདུག་རྒྱུ། འདི་འདྲ་ཅིག་ཡིན་དུས་དམག་འཁྲུག་དང་འབྲེལ་བའི་གི་བར་གནས་འདུག་རྒྱུ་ཡིན་པ་ཡིན་ན་རྒྱལ་ཁབ་ནང་ལོགས་ནས་དེ་ནས་ཆི་ཟེར་གི་རེད། ཅིག་གནད་དོན་མ་བྱུང་བ་རྒྱལ་ཁབ་གཞན་པ་ཅིག་ལ་བྱུང་བ་ཡིན་ན་འདི་ནང་ལོགས་མཉམ་ཞུགས་བྱེད་རྒྱུ་དང་རོགས་པ་བྱེད་རྒྱུ། ད་ག་རེ་གི་ཐོག་ནས་ཡིན་ན་དཔེ་འདྲ་ཆགས་ཡོད་ན་ད་བར་ལམ་གི་བདག་དབང་དེ་ཚོ་རོགས་པ་བྱས་པ་ཡིན་ན་དམག་འཁྲུག་ཐད་ཀར་མ་བྱུང་བ་ཡིན་ཐད་ཀར་མ་བྱུང་བའི་ཐོག་ནས་རོགས་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཡིན་པའི་གི་རྒྱུ་མཚན་བཤད་བྱ་དེ་འདྲ་ཡིན་ན་ཁོ་རང་ཚོ་ལོ་རྒྱུས་རིང་པའི་གི་དེ་འདྲ་གི་ཆི་ཟེར་གི་རེད། གནད་དོན་ཡོད་དུས་ཨ་ནི་དེའི་ཁོ་རང་ཚོ་གི་མུ་མཐུད་ནས་ད་ཆི་ཟེར་གི་རེད། ཅིག་རྒྱུན་འཁྱོངས་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་འདུག་ད་གཞན་པ་རྒྱུ་མཚན་ཅིག་དེ་ཅི་བཤད་ཡོད་འདུག་ཟེར་ཙམ་པ་གོང་ཞུས་པ་ནང་བཞིན་རེད། ཨ་ནི་ཅིག་ཁོ་རང་ཚོ་གི་གལ་སྲིད་བར་ལམ་གི་བདག་དབང་དེ་ཨ་མི་རི་ཀ་ལ་བེད་སྤྱོད་གཏོང་ཆོག་པའི་དབང་དུ་བཏང་བ་བྱས་ཡོད་པ་ཡིན་ན་དེ་ནི་ཐད་ཀར་མ་ཡིན་པ་གི་དམག་འཁྲུག་ལ་ཞུགས་འགྲོ་དུས་དེའི་གི་རང་བཞིན་གི་དམག་འཁྲུག་རྒྱ་ཆེན་འགྲོ་རྒྱུ་ལ་རང་བཞིན་གི་ཉེན་ཁ། དེ་བཞིན་གྱི་ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་ལ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་གནས་ཚུལ་གཉིས་པ་དེ་ཅི་ཤོད་རྒྱུ་ཡིན་ཟེར་ཚེ་གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་ཕ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ཟེར་ན་ད་ད་ལྟ་ཐ་ལི་བན་དྲག་ཤོས་དམག་དཔུང་གིས་བཟུང་བསྡད་པའི་གི་དེ་རེད་ནོ་ལ་མ་རེད་སྲིད་གཞུང་། དེ་ཡིན་ཙང་མ་ད་ཁོ་གཉིས་བར་ལ་ད་བདུན་ཕྲག་འགའ་ཙམ་རིང་ལ་ཕར་ཚུར་དྲག་རྒོལ་དྲག་མོ་བྱས་རེད་ཟེར་ནས་མང་པོ་གསལ་རེ་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་མཐའ་མ་དེ་ལ་ཁོ་གཉིས་ད་ཕར་ཚུར་བརྗེ་རེས་བྱས་མང་པོ་ཅིག་གསལ་རེ་གཏོང་རེས་བྱས་ནས་ད་མཐའ་མ་དེ་ལ་ནི་ཅིག་ཁོ་གཉིས་གྲོས་བསྡུར་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་གྲོས་བསྡུར་ཟེར་ཙམ་པ་ཕར་ཚུར་གྲོས་མོལ་བྱེད་རྒྱུ། དེ་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ཕྱོགས་གཉིས་ཀ་ནས་སྐུ་ཚབ་དེ་ཚོ་གཏོང་སྲིད་པའི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ས་ཆ་དེ་རུ་མུན་ཆི་ཟེར་ཡ་དེ་ནང་རེད་བསྡད་ཤག་དེ་ནས་དེའི་ད་དམིགས་བསལ་གྱི་བར་འདུམ་བྱེད་མཁན་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་གཉིས་བར་ལ་བར་འདུམ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་གཉིས་བར་ལ་བར་འདུམ་བྱེད་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་རྒྱལ་ཁབ་དེ་གཉིས་ཀ་ལ་འབྲེལ་བ་ཧ་ཅང་ཡག་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་པ་ཀི་སི་ཐན་འདྲ་ཡིན་ན་ད་ཁོ་རང་ཚོ་གི་ཅིག་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་འདྲ་ཅིག་ཆགས་ནི་ལ་རེད། དེ་ནས་ད་ལྟ་ཏཱ་ལི་བན་དྲག་ཤོས་དམག་དཔུང་གིས་བཟུང་བའི་གི་ཨབ་གྷ་ནི་སི་ཐན་ཡིན་ན་འཛམ་བུ་གླིང་ནང་རྒྱལ་ཁབ་ ད་ད་ལྟ་ཆི་ཟེར་དགོས་ཀྱི། གཞུང་འབྲེལ་རང་གི་ཐོག་ནས་ངོས་འཛིན་བྱེད་མཁན་དེ་རྒྱལ་ཁབ་ད་ཕལ་ཆེར་ར་ཤི་ཡ་མ་གཏོགས་ཡོད་མ་རེད། ར་ཤི་ཡ་དེ་གི་གཞུང་འབྲེལ་རང་གི་ཐོག་ནས་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་མ་གཏོགས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེར་31་ཡོད་ལེ་མ་རེད། དེ་གཞུང་འབྲེལ་རང་གི་ཐོག་ནས་ཁོ་རང་ཚོ་གཞུང་དེ་ཁྲིམས་མཐུན་ཡིན་པ་ཞིག་བཤད་བཞག་པ་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་ཅིག་མེད་ནི་རེད། ཡིན་པ་ཡིན་ན་རྒྱལ་ཁབ་མང་པོ་ཅིག་གི་ད་ལྟ་ཨབ་གྷ་ནི་སི་ཐན་ནང་ལ་གཞུང་ཁོ་རང་ཚོ་གི་གཞུང་ཚབ་ནང་ལས་ཀ་ལས་རྒྱུ་དང་དེ་ཚོ་ཚང་མ་འབྲེལ་བ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ལེ་རེད། ཡིན་པ་ཡིན་ནའི་ད་ལྟ་ཏཱ་ལི་བན་གྱི་གཞུང་དེ་ཁྲིམས་མཐུན་གྱི་གཞུང་ཡིན་རྒྱུ་ལས། ད་ར་ཤི་ཡ་མ་གཏོགས་པའི་གི་འཛམ་གླིང་ནང་ལོགས་ནས་ཕལ་ཆེར་སུ་གཅིག་གིས་ངོས་འཛིན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ཡིན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་དེ་རང་བཞིན་གྱི་ཁྲིམས་མཐུན་ཡིན་པའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་གཅིག་གི་འོག་ནས་རྣམ་འགྱུར་བསྟན་རྒྱུ་དང་དེ་འདྲ་གཅིག་གི་འོག་ནས་ལས་ཀ་བྱས་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ། དེའི་རང་བཞིན་གྱི་འབྲེལ་བ་ཧ་ཅང་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཁོ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞི་འགྲིག་གི་ཆི་ཟེར་གི་རེད་བ་དང་། བར་འདུམ་བྱེད་མཁན་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཁྱོང་ཚོ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།